ཡ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ངེད་ཀྱིས་ད་རིང་བརྙན་ཐུང་ཅིག་བཟོས་ན་བསམ་སོང་། ཁ་སང་འདི་ཉི་མ་ཁ་ཤས་ཤིག་སྔོན་ལ་ད་ལྟ་ང་ཚོའི་གི་ཀོ་ལེ་གལ་གྱི་སྐལ་བཟང་ཕུན་ཚོགས་ལགས་འདུག་ཨ། ཡུ་ཊུབ་པར། ཨ་ནི་སྐལ་བཟང་ཕུན་ཚོགས་ལགས་ཀྱིས་དེ་འདྲས་ཅིག་ང་རང་ཚོའི་གི་གཞིས་ཆགས་ཀྱི་ཨ་ནི་མི་དེ་འདྲས་ཅིག་རྒྱ་གར་ཅིག་གི་ནད་པ་འདྲ་བོ་ཆགས་ཅིང་དེ་འདྲས་ཅིག་བརྙན་ཐུང་ཅིག་བཟོས་བྱས་བརྙན་ཐུང་བླུགས་འདུག་ཨ། དེ་སྐབས་ལ་རོ། བདུན་ཕྲག་I think བདུན་ཕྲག་གཉིས་ལྔ་འདྲ་བོ་ཅིག་རེད་རོ། དེ་ཞུ་བརྙན་ཐུང་དེ་མཐོང་བྱེད་དུས་ད་ང་རང་ཚོ་ད་ནམ་རྒྱུན་ད་ཡུ་ཊུབ་བཟོས་བྱེད་དུས་ད་ཁོང་ཚོ་ད་ཡུ་ཊུབ་ཅིག་ཡག་པོ་འདྲ་བོ་བཟོས་བྱས་ནས་འོ་ཅིག་སབ་སི་ཀ་རའིབ་ད་དེ་ཚོ་ཡག་པོ་ཡོད། ཨ་ནི་ཡུ་ཊུབ་སྐད་གྲགས་ཆེན་པོ་འདྲ་བོ་བྱས། དེ་འདྲ་བྱས་ནས་ཡུ་ཊུབ་བཟོས་དུས་ཨ་ནི་དཔེ་ག་ལབ་དགོས་ད་བི་ཌི་ཡོ་དེ་མཐོང་བ་ད་ར་དཔེ་སེམས་པ་ལ་དཔེ་དེ་ཆགས་སོང་ར། ངེད་ཀྱིས་ག་རེ་བསམ་ཟེར་ན་ད་ཡུ་ཊུབ་དེ་ག་ཚོད་མང་ང་ཅིག་ཤེར་བྱས་ན་ཁྱབ་ཆེ་བྱས་ན་ཨ་ནི་ག་ས་ད་རྒྱ་གར་དེ་ལ་རོགས་རམ་ག་ཚོད་ད་མང་ར་གང་མང་མང་ཅིག་རག་གི་རེད་བསམ་ནས་ངེད་ཀྱིས་ཨ་ནི་བརྙན་ཐུང་དེ་མི་མང་ཆེ་ལ་ངེད་ཀྱིས་དེ་བྱས་ཡིན་པ་ག་རེ་ཟ་ཤེར་བྱས་ཡིན་ར། ཨ་ནི་བརྙན་ཐུང་དེ་ཤེར་བྱེད་བྱེད་དུས་ར་ཨ་ནི་ང་རང་ཡིན་ན་གི་ད་དངུལ་ཅིག་ད་སོ་སོ་ལ་ག་ལབ་དགོས་རེད་དེ། ད་མང་མང་པོ་མེད་ན་ཡང་ཉུང་ཉུང་ཅིག་ད་ང་བསྐུར་ཐུབ་ངས་བསྐུར་དགོས་བསམ་ནས་འདི་སེམས་པ་ལ་དྲན་སོང་ར། འདི་འདྲ་བྱེད་དུས་ཨ་ནི་ངེད་ཀྱི་རོགས་པ་འདི་འདྲ་ཁ་ཤས་ཅིག་ཨ་ནི་ད་ངའི་སྤུན་ཀྱག་བྱས། ཨ་ནི་ངེད་ཀྱི་གྲོགས་པོ་གྲོགས་མོ་ཁ་ཤས་ཀྱིས་ད་འདི་ནང་ལོགས་ལ་ཅིག་ག་ལབ་དགོས་ད་ཅིག་སོ་སོ་ཚུར་རང་གི་འབྲེལ་བ་བྱས་ནས་རོ། ཨ་ནི་ཁྱོད་རང་དངུལ་བཏང་ང་ཡིན་ན་ཨ་ནི་སྐུ་མཁྱེན་ང་ཡི་མཉམ་དུ་ཅིག་དེ་འདྲ་བྱེད་རོགས་བྱེད་ལབ་ནས་དེ་འདྲ་བྱས་ནས་ཚུར་རྐྱང་སྙིང་རྗེ་འབྲེལ་བ་བྱས་ནས་དངུལ། ང་རང་ཚ་ནས་དངུལ་འདི་འདྲ་ཅིག་རག་སོང་ར། རག་ནས་ངེད་ཀྱི་ཁ་སང་ཚང་མ་དེ་སྐལ་བཟང་ཕུན་ཚོགས་ལགས་ལ་བཏང་བྱས་ཨ་ནི་ཁོ་རང་ཚོ་ལ་ཅིག་ག་ལབ་དགོས་དེ་དངུལ་བཏང་མཁན་དེ་ཚོ་ཚང་མ་ལ་ངེད་ཀྱི་དེ་འདྲའི་དངུལ་དེ་གམ་ཅིག་འདུག་རྒྱ་གར་ནས་མར་དངུལ་ཕབ་བྱེད་དུས་དེ་གམ་ཅིག་འདུག་ར། སོ་སོ་སོ་གོང་གོང་པེ་ཤ་ག་ཚོད་དངུལ་ག་ཚོད་སྤྲད་མེད་དེ་ཚང་མ་ཐོ་བརྒྱབ། དེ་བྱེད་བྱེད་དུས་ཚང་མ་སྐལ་བཟང་ཕུན་ཚོགས་ལགས་ལ་མར་བཏང་ཚང་མ་བྱེད་དུས་ཨ་ནི་སྐལ་བཟང་ཕུན་ཚོགས་ལགས་ཀྱིས་མཇུག་ལ་བརྙན་ཐུང་ཅིག་བཟོས་བྱས་བླུགས་བཞག་ར། ཨ་ནི་རྒྱ་གར་འདི་ལ་སྙིང་རྗེ་ད་སྤྱིར་བཏང་ནི་ནད་པ་དང་ནད་པ་རེད་རོ། སྤྱིར་བཏང་ནི་ནད་གཡོག་རྒྱུག་མཁན་དང་ཡར་མར་རྒྱུག་མཁན་དེ་དཀའ་ལས་ཞེ་པོ་ཡོད་རེད་རོ། དེ་ད་སོ་སོ་ཚོར་དགོས་ར། ད་དེ་སོ་སོ་དེ་འདྲས་ཅིག་ག་ལབ་དགོས་རེད། ད་དེ་སོ་སོ་གི་ཅིག་ག་ལབ་དགོས་རེད། ཕ་མ་དང་དེ་འདྲ་ཅིག་ཡར་མར་དེ་བྱེད་བྱེད་དུས་ཡར་མར་དངུལ་གཅིག་པོ་ཅིག་མེད་པ་ཅིག་མི་ཡར་མར་འགྲོ་བྱེད་ན་གི་ག་ཚོད་དུས་ཚོད་བཏོན་ནས་འགྲོ་དགོས་རེད། སོ་སོ་ནང་མི་སྤུ་གུ་དང་ཚང་མ་ཡོད་རེད། གཡུག་ནས་སོ་སོ་འདི་ལ་དུས་ཚོད་བཏོན་ནས་འགྲོ་དགོས་རེད། དེ་འདྲས་དུས་ཚོད་བཏོན་འགྲོ་ཡ་དེ་དཔེ་ཡག་པོ་རེད་བ། ད་དེ་འདྲས་འོ་དེ་འདྲས་ཅིག་བསམ་སོང་ར། ཡིན་ནའི་གས་དུས་ཚོད་བཏོན་བཏོན་བ་ཙམ་གྱིས་དཔེ་ཡག་པོ་རེད་བ། དེ་རྒྱ་གར་དེ་མ་གིར་ཁྲིད་ཚར་དང་པོ་ཁྲིད་ཐེངས་མ་གཉིས་པ་དེ་ལ་ཁྲིད་བྱེད་དུས་མ་གིར་ཨེཌ་མིཊ་བྱེད་བྱེད་ཡར་མར་བྱེད་བྱེད་དུས་ཨ་ནི་མཇུག་ནས་བརྙན་ཐུང་ཅིག་བཟོས་བྱེད་དུས་སྙིང་རྗེ་ད་ང་རང་ད་བརྙན་ཐུང་དེ་མར་ཀློག་བྱེད་དུས་ཚ་བ་བུ་མོ་གིས་ཨ་ནི་དེ་འདྲས་ཅིག་ཁོ་རང་ཚོ་གི་རོགས་པ་ཡར་མར་བྱས་ནས་སྡོམ་བྱས་ནས་དངུལ་དེ་འདྲས་ཅིག་ཨ་ནི་ལ་སོ་ཨ་ནི་ང་རང་ངོས་ནས་ན་ག་ཅིག་ལབ་ན་ད་ད་ལྟ། ངེད་ཀྱིས་འདི་བརྙན་ཐུང་འདི་ག་རེ་བསམ་སོང་ལབ་ན། འདི་ཅིག་བརྙན་ཐུང་ཅིག་བཟོས་ན་ཨ་ནི་ང་རང་ངོས་ནས་ངེད་ཀྱི་སྤུན་ཀྱག་དང་ངེད་ཀྱི་གྲོགས་པོ་གྲོགས་མོ་ཚང་མ་ད་མི་རེ་ངོ་རེ་བྱས་ནས་ང་ལ་འབྲེལ་བ་བྱེད་བྱས་ནས་ཅིག་དངུལ་དེ་འདྲའི་ཁྲ་ལ་ཕྲན་བུ་ཅིག་བཏང་བྱེད་དུས་ཨ་ནི་ངེད་ཀྱིས་འདི་དངུལ་འདི་ད་ཁོ་རང་ཚོ་ལ་དངུལ་འདི་ཞལ་འདེབས་གནང་བ་དེ་ལ་ནི་བཀའ་དྲིན་ཆེ། ཞལ་འདེབས་གནང་བ་དེ་ལ་ཐུགས་རྗེ་ཆེ་ལབ་ནི་མི་འདུག་ཨ་ནི་དེ་ནས་ང་རང་གི་བརྒྱུད་ནས་ར་ཞལ་འདེབས་སློང་རྒྱུ་བྱེད་རོགས་ངོ་དེ་དེ་ལ་མིང་ཅིག་ད་ངེད་ཀྱི་ཅིག་ག་ལབ་དེ་ནས་མིང་ཅིག་མར་ཐོན་ན་བསམ་སོང་། ངེད་ཀྱི་དེ་ཟུར་དེ་ལ་ངེད་ཀྱི་ད་ལྟ་ཁོང་ཚོ་གི་དངུལ་གནང་བཞག་རྒྱུ་བྱེད་རོགས་དེ་ངེད་ཀྱི་དེ་ནང་ལ་ཟུར་དེ་ལ་བཞག་གི་ཡིན་རོགས། ཨ་ནི་འདི་དང་མཉམ་དུ་བྱས་ན་ངེད་ཀྱི་དེ་ནི་མ་ཅིག་ད་ག་ལབ་རེད། དངུལ་ང་ལ་བྱུང་ངའི་ངོས་ནས་བྱུང་རྒྱུ་བྱེད་རོགས། འོ་དེ་ང་མིང་ཤོས་དེ་ཅིག་ཀློག་དགོས་བསམ་སོང་། ཨ་ནི་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཨ་ནི་ཞུ་དགོས་བསམ་སོང་། འདི་ག་ལ་ད་ལྟ་ད་རྒྱ་གར་དེ་ལ་དངུལ་དེ་འདྲས་ཅིག་ག་ལབ་རེད། ད་འདོད་བཏང་གི་ཡིན་ལབ་མཁན་འདུག་ཨ་ནི་དེ་མཇུག་ལ་སྐལ་བཟང་ཕུན་ཚོགས་ལགས་ཀྱིས་བདུན་ཕྲག་གཅིག་གཉིས་མཇུག་ལ་དེ་དངུལ་དེ་ཏིས་ཅིག་ད་བཀག་རོགས་བྱེད། གལ་སྲིད་ད་ལྟ་གལ་སྲིད་ཡང་དེ་སྐོར་ལ་ཅིག་ད་མུ་མཐུད་ནས་བྱེད་དགོས་ར་ལམ་སང་ཅིག་ལ་དྲག་ཡ་དེ་འདྲ་མི་འདུག་ཨ་ནི་ཅིག་དེ་འདྲས་ཅིག་ཡོད་དུས་ར་ཨ་ནི་ཁོ་རང་ཚོ་གི་ག་ལབ་རེད། ད་དངུལ་དེ་འདྲ་ཡང་རོགས་རམ་བྱེད་མཁན་ཡོད་ན་ཨ་ནི་མུ་མཐུད་ནས་བྱེད་རོགས་བྱེད་ཞུ་དགོས་བསམ་སོང་། ཨ་ནི་ཚང་མ་ལོ་ལ་ཨ་ནི་ད་ངས་ད་ལྟ་དེ་མིང་ཤོག་དེ་ཅིག་ཀློག་དགོས་བསམ་སོང་། ཨ་ནི་ཚང་མ་ལོ་ལ་ཨ་ནི་ང་ལ་ད་ལྟ་ང་བརྒྱུད་ནས་ཞལ་འདེབས་རག་རྒྱུ་བྱེད་རོགས་དེ་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་དགོས་བསམ་སོང་། ཨ་ནི་མིང་ཤོག་དེ་ཨ་ནི་བདེ་ཆེན་ངའི་སྤུན་ཀྱག་རེད། བདེ་ཆེན་གོ་ཨ་རི་ཌོ་ལར་50། ཨ་ནི་ཡོན་ཏན་ཨ་རི་ཌོ་ལར་50། བཀྲ་ཤིས་ལྷ་མོ་25་ཌོ་ལར། སྟོབས་ལྡན་ཌོ་ལར་25། ཚ་བ་བུ་མོ་ང་རང་ཌོ་ལར་50། ཨ་ནི་བློ་བཟང་ཆོས་འཛོམས་25། སྲིད་ཇུས་སྒྲོལ་མ་ལགས་ཌོ་ལར་50། བསྟན་འཛིན་དཔལ་སྒྲོན་ལགས་ཌོ་ལར་50་དགོངས་དག་ཨ་ནི་མཁའ་འགྲོ་ཌོ་ལར་25། ཨ་ནི་བསྟན་འཛིན་ཡེ་ཤེས་ལགས་ཌོ་ལར་30། ཨ་ནི་བསྟན་འཛིན་ཐིག་ཅོ་ལགས་ཌོ་ལར་50། ཨ་ནི་ལྷ་སྒྲོན་ལགས་ཌོ་ལར་25། ཨ་ནི་ཀུན་བཟང་ལགས་ཌོ་ལར་25། མིག་དམར་ཚེ་རིང་ལགས་ཌོ་ལར་50། ཨ་ནི་འཇམ་དབྱངས་ཨེན་དོན་གྲུབ་སྒྲོལ་མ་ལགས་ཌོ་ལར་50། ཨ་ནི་པད་མ་མཚམས་གཅོད་ལགས་ཌོ་ལར་50། ཨ་ནི་བསྟན་འཛིན་བསྟན་སྐྱོང་ལགས་ཨ་ནི་རྒན་ལགས་ཅིག་འདི་ཌོ་ལར་50། ཨ་ནི་བསྟན་འཛིན་དབང་མོ་ལགས་ཌོ་ལར་25། དེ་བྱས་ནས་ཁྱོན་བསྡོམས་ང་ལ་རོ་ཨ་སྒོར་705་རག་ཤག་རོ། 705་རེད་ཤག་ཁྱོན་བསྡོམས་བསྡོམས་ནས་རོ། ངེད་ཀྱི་འདི་ག་ས་འདི་བཏང་གླ་བྱས་དངུལ་གྱི་ཁ་ལ་བར་ད། བཏང་གླ་དང་ཚང་མ་མཉམ་དུ་བསྡོམས་འདི་བྱེད་དུས་ཨ་ནི་རྒྱ་གར་སྒོར་མོ་563,385་དང་ཨ་ནི་པེ་ཤ་75་འོ་དེ་རེད་ཤག་ཨ་ནི་ངས་འདི་ཆ་ཚང་ཅིག་ཁ་སང་སྐལ་བཟང་ཕུན་ཚོགས་ལགས་ལ་བཏང་བྱས། ཨ་ནི་སྐལ་བཟང་ཕུན་ཚོགས་ལགས་ཀྱིས་བརྙན་ཐུང་བཟོས་ནས་སྙིང་རྗེ་སྐལ་བཟང་ཕུན་ཚོགས་ལགས་ཀྱིས་བརྙན་ཐུང་བཟོས་ནས་ཨ་ནི་ཚ་བ་བུ་མོ་བརྒྱུད་ནས་ཨ་ནི་གྲོགས་པོ་གྲོགས་མོ་ཚང་མ་གིས་དེ་འདྲས་བྱས་ནས་བསྡུས་ནས་ད་མདོར་བསྡུས་ཅིག་བཟོས་བྱས། ཨ་ནི་556་ལ་ནི་དེ་འདྲས་བྱས་ནས་56་དང་ཨ་ནི་ད་ལྟ་པེ་ཤ་དེ་ལ་ནི་དེ་འདྲས་ཅིག་བཟོས་ཤག་ར། ཨ་ནི་བཀའ་དྲིན་ཆེ། ཡིན་ནའི་ཅིག་ད་ང་རང་ཡིན་ན་ག་རེ་བསམ་སོང་ལབ་ན་ད་ང་རང་ངོས་ནས་ཅིག་ད་ཁོང་ཚོས་ཀྱིས་ཅིག་ག་ལ་བ་ད་ངེད་ཀྱི་ཕར་ཞལ་འདེབས་སློང་མ་དགོས་ཅིག་ཁོ་རང་ཚོ་རང་གིས་ཚུར་འབྲེལ་བ་བྱས་ནས་ཁྱེད་རང་དངུལ་བཏང་ཡ་ཡིན་ན་ཨ་ནི་ངེད་ཀྱི་བརྙན་ཐུང་འདི་ཤེར་བྱེད་དུས་ར་ཁྱེད་རང་དངུལ་བཏང་ཡ་ཡིན་ན་ང་ཚོ་མཉམ་དུ་ཆ་ལ་བཏང་རོགས་བྱེད་ལབ་ནས། ཡ་ཡིན་ད་ཡིན། ང་ག་ལ་ན་ད་སོ་སོ་དངུལ་བཏང་དགོས་དུས་དངུལ་ཉུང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 ་བཏང་ཡ་ལབ་ན་ཡང་དངུལ་བཏང་གླ་དང་ཚང་མ་སྤྲད་བྱེད་དུས་འདི་མི་འདུག་ཨ་ནི་ཆ་ཚང་མཉམ་དུ་ཅིག་བསྡོམས་ནས་ཨ་ནི་དངུལ་དེ་དེ་འདྲ་ཅིག་བཏང་ན་བསམ་ནས་ཨ་ནི་ཁོ་རང་ཚོ་ཚུར་འབྲེལ་བ་བྱེད་བྱས་དེ་འདྲ་བྱེད་བཞག་རྒྱུ་རེད། ཨ་ནི་ཚང་མ་ལོ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་ང་ལ་ངའི་བརྒྱུད་ནས་རོ་ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལ་རོ་ཨ་ནི་འོ་འདི་ཅིག་འདི་བྱེད་དགོས་བསམ་སོང་། ཨ་ནི་ད་ལྟ་ད་ཁ་སང་ནས་བརྙན་ཐུང་ཅིག་ང་ཚོ་རོགས་པ་ཁ་ཤས་མང་པོ་ཞིག་ཐུག་གི་འདུག་བས། དེང་སང་ཁྱེད་རང་བརྙན་ཐུང་ཞེ་དྲག་ཞེ་དྲག་བཟོ་གི་མི་འདུག་ལབ་འདུག་ད་བརྙན་ཐུང་མུ་མཐུད་ནས་བཟོ་ཡ་ཡིན་ད། ཨ་ནི་བརྙན་ཐུང་ག་རེ་ག་རེ་བཟོ་དགོས་མིན་ད་ཁྱེད་རང་ཚོ་འདི་འོག་ལ་ཀོ་མེན་ཊི་བྲིས་བཞག་ན་འགྲིག་གི་རེད། ཨ་ནི་ག་རེའི་ཐོག་ལ་བཟོ་དགོས་འདུག་ག་རེ་འདི་བྱེད་དགོས་འདུག་ར། ཨ་ནི་ཡ་ཨ་ནི་དེ་རང་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་ད་ལྟ་སྐལ་བཟང་ཕུན་ཚོགས་ལགས་ཀྱིས་ད་ལྟ་ཅིག་ག་ལ་འོ་ད་དེ་འདྲས་ཅིག་ནད་པ་དེ་འདྲས་ལ་ཅིག་རོགས་པ་འདྲ་བོ་བྱེད་བྱེད་དུས་དཔེ་བསྔགས་བརྗོད་ཡོད། ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན་དང་པོ་དེ་ལ་རོ། ཨ་ནི་ད་ག་ལ་འོ་རེད། ནད་པ་དེ་ལ་ཡང་ཅིག་ག་ལ་འོ་རེད། མུ་མཐུད་ནས་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་བྱེད་དེ་དངུལ་དེ་འདྲའི་རོགས་རམ་དགོས་ཡོད་ན་ཨ་ནི་ཚང་མ་ལོ་ལ་ཨ་ནི་ད་ལྟ་ད་ང་ཚོ་བོད་པ་གི་དཔེ་དངོས་གནས་ཁོ་རང་གི་ར་རོགས་པ་དེ་འདྲའི་ཡག་པོ་གནང་འདུག་ཨ་ནི་འདི་སྒང་ལ་རོ་ཨ་ནི་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་བའི་རེ་བ་ཡོད། གནང་མདོག་ཁ་པོ་རེད་བསམ་གྱི་འདུག་ཨ་ནི་ཚང་མ་ལོ་ལ་ཡ་ཨ་ནི་ད་རེས་ངེད་ཀྱི་བརྙན་ཐུང་དེ་རང་མཚམས་བཞག་དགོས་བསམ་སོང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་ཨ་ནི་ཞལ་འདེབས་གནང་རྒྱུ་དང་ད་ངའི་བརྒྱུད་གནང་རྒྱུ་བྱས་ཞལ་འདེབས་དེ་ཚང་མ་གནང་རྒྱུ་མི་ཚང་མ་ལ་རོ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡི་ཡིན། ཨ་ནི་མུ་མཐུད་ནས་རོ་ཨ་ནི་སོ་སོ་གི་ཅིག་ག་ལ་བ་ད་བྱམས་སྙིང་རྗེ་ཤ་ཚ་དེ་རོ་ཨ་ནི་མུ་མཐུད་ནས་ཨ་ནི་དེ་འདྲའི་ཅིག་སྟོན་རོགས་གནང་ཞུ་ཡི་ཡིན། ཨ་ནི་ཚང་མ་ལོ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ།